ད་ད་ནང་ནམ་ལངས་གི་དུང་ཉི་ཤར་གི་རྩེ་མོ་ང་གཉིས་ཀྱིས་ད་འདོ་བ་མཐོང་ངོ་ཧི་ལེ། ཙག་སེ་རེ་མཐོང་བཞི་རྒྱུ་ཡི་ས་ཆག་གཅིག་ཆག་གཉིས་རྒྱུ་ལེ་ཆག་གསུམ་སྟག་གིས་བཞག་ཡི། ད་དེ་རིང་ཁྱེད་ཀ་ཨ་ཞང་ཚང་གི་སྒོ་ཡར་བཞག་ལོག་གི་ཀྱག་ཡི་མར་བཞག་ལྡོག་གི་ན་ནི་ཁྱེད་ཀི་སྒོ་ཁའི་བུ་ལི་སྒོ་ཁའི་བཙོག་དོན། མདང་དགོང་ཞ་ཡི་ག་གཉིས་ཀ་བཟུང་སོང་ནི་འགྱོ་རྒྱུ་ན་ཅོ་རི་ཛ་སྔོ་རི་ཡིན། རྐྱང་དྲུག་ཛ་རག་དྲུག་ཡིན། ཨོ་ཡ་ད་རང་དབང་རང་ཐུག་གི་ཉིན་འགྲིག་རྒྱུ་ཟིག་ད་ལི་ཁྱེད་འོང་ད་ཞ་ཡི་ག་གཉིས་ཡིན་ན་བྱ་བ་དོན་དག་དཀའ་མོ་ཟིག་སྒྲུབ་བཏང་ཟིག་ད་ལྟ་ཡིན་དང་ན་ང་གཉིས་ཀ་མཚོན་ནས་འགྱོ་རྒྱུ་ན་དེ་རིང་བཅུ་གི་ཉི་ཡིན་ནོ། ཧང་གི་མདའ་ཡིན་ནོ། ད་འདི་ན་ཆང་དམ་པའི་གང་ར་སྒོར་མོ་ཁྲི་ཟིག་ར་13་ར་ཁ་བཏགས་ཟིག་ད་འདི་དོ་གོ་འདི་མཚོན་ནས་འགྱོ་རྒྱུ་ན། ད་འདི་རི་རབ་ཀྱི་རྩེ་མི་ཐུབ་ནོ། རྒྱ་མཚོ་ཆེ་མི་ཐུབ་ནོ། དེ་ཡིན་དང་ན་དེ་ཧན་ཆི་ནས་ཁྱ་ཨ་ཞང་དཔོན་གཡོག་ཟིག་དེ་རིང་མ་བུ་མོ་ཐོད་པ་གནས་ཆི་སྐོར་རྒྱུ་ར་ཐང་མིག་དཀར་ལྷོ་ཆི་སྐོར་རྒྱུ་འདི་དོ་གོ་འདི་བྱ་གལ་ཆེན་ཡིན་ནོ། མགོ་མོག་ཆེན་ཡིན་ནོ། ད་ཞ་ཡི་ག་གཉིས་ཀྱི་བསམ་ཐོག་གི་རི་མོ་ཅིག་མི་སུབ་རྒྱུ། འདོད་ཐོག་འོ་མ་ཅིག་མི་ལྷུ་རྒྱུ། འདི་དོ་གོ་འདི་ཁྱ་ཨ་ཞང་དཔོན་གཡོག་ཟིག་སྐུ་མཁྱེན་གི་གསུང་མཁྱེན་ཟེར་རྒྱུ་དེ་ཡིན་ཡ། ཡ་རེད། ཞ་ཡི་གཉིས་ཀ་ད་གོ་གི་ཡ། གོ་ནི་བཤད་ན་གོ་གི། ད་ས་ཕྱོགས་ལྟ་ན་རིག་གི། དེ་རིང་ཁྱེད་གཉིས་ཀྱིས་འདི་ནས་མྱི་བོ་སྔོན་ལ་མགོ་ན་ཞྭ་མེད་ལ་ད་ལི། རྟ་བོ་སྔོན་གྱི་མགོ་ན་སྲུ་མེད་ལ་ད་ལི། མགོ་ན་འོད་མེད་ལ་ད་ལི། རྔ་མ་ན་ཧུ་མེད་ལ་ད་ལི། ད་མགོ་ན་ཕྱོགས་བཅུ་དུས་གསུམ་མེད་ལ་ད་ལི། གཞུག་ན་འདི་དང་དུས་གསུམ་མེད་ལ་ད་བཏང་ནི། ད་རང་ང་ཞི་མོ་གང་གི། ཨོ་ལེ། མ་བུ་མོ་ཐོད་པ་གནས་གཅིག་བསྐོར་དགོ་གི། ར་ཐང་མིག་ཁ་རུ་ལྷོག་གཅིག་བསྐོར་དགོ་གི་ཟེ་ད་ལི་ནི། ཨོ་ལེ། ད་སྐད་ཆའི་ཚིག་གི་བདེན་དབང་མེད་ནི་ཟིག་ར། རྡོ་སྐས་རི་མོ་མ་དཔེ་མེད་ནི་སྐད་ཆ་རེ་བཤད་གོ་གི། ངི་ཚིག་མགོ་མེད་རྔ་མེད་ཉིན་དཀའ་གི། རྒྱུ་ར་རྒྱུ་འོག་ག་གཉིས་དཀའ་གི་ར། ད་ཁེ་རེ་དེ་ཚིག་གི་ཧར་རྒྱ་མི་གོ་རྒྱུ་ར་ལུང་ཧར་རྒྱུ་མི་རིག་རྒྱུ་ར་ཆེ་ཟིག་མེད་གི་ཟེ་ནོ་དེ་ཡིན། དེ་བཏང་ན་ངས་ཀ་མཚོན་ནས་ཡོང་ནི་ཡིན་ན་ར། ད་ཅང་ཧར་རྒྱུད་ཤ་བོའི་རྫ་རྒྱུད་ར་མར་རྒྱུད་ཡུ་མོ་གསང་ལམ་བཟོ་ཟེ་ན། དེ་ཕོ་གཏམ་ཚིག་གི་སྙིང་གི་རེད། དེ་མོ་གཏམ་ཚིག་གི་སྒོ་ཁ་རེད་དྲ་ར། ད་ཞི་མོ་ཀ་ན་མཚོན་ནས་ཡོང་ནི་ཡིན་ན་ལོ་ལེན་རྒན་རྒོན་འདི་གཉིས་གི། ཨོ་ལེ། ལག་ཐོག་ཆུ་ཟིག་སྡུག་ནི་ཡོད་ནོ། ལག་གཡོག་གཉིས་ཟིག་འདྲི་ནི་ཡོད་ནོ། ཆ་ཆ་ཞིག་གི་མགུར་རྫི་ཟིག་ཡོད་ནོ། ཐང་མིག་ར་གི་ནང་འཛིན་ཟིག་ཡོད་ནོ། ར་རྒན་དུ་བ་ཅན་གི་ནང་འཛིན་ཟིག་ཡོད་ནོ། སང་རྒན་གྲི་འབག་ཅན་གི་བདག་པོ་ཟིག་ཡོད་ནོ་ཡིན་ནི་རེད། དེ་བཏང་ན་ཁྱེད་ཀི་ཞི་ལི་ཨ་ལུ་ཁ་འདྲེ་ལི་སྟག་གི་ད་ལི། འཕང་ལུ་ཁ་ཁ་ཡེ་སྐོར་རི་ད་ལི། མི་ཟུ་ཁ་དགྲ་ཡོད་སྐོར་རི་ད་བཏང་ནི། ངེད་ཀི་ཞི་མོ་ཁང་གི་མགོ་གཡོག་གི་སྟོབས་སྐོར་བཏང་ནོ་འདི་དག་གོ་འདི་ལ་ཀ་ན། ང་རྟོགས་ལྡན་ལྟ་བ་གཉིས་ཆར་ཟིག་ཡོད། ང་སྒོམ་ཆེན་རྟོགས་པ་གསུམ་ཆར་ཟིག་ཡོད། ང་འཆི་མི་ཐུབ་ནི་འགག་ཐག་རིང་མོ་ཟིག་ཡོད། གཉིད་མི་ཐུབ་ནི་གཏི་མུག་ལྗིད་མོ་ཟིག་ཡོད་ཟིག་ཡོད་དྲ་ར། དེ་རིང་ཁྱེད་གཉིས་ཀྱིས་འདི་ནས་ཡོང་ངེ་རང་ང་། ཁ་སྟོང་ནང་གི་ཚིག་སྟོང་ཡི་ད་ལི། ལག་སྟོང་ཏང་ཁའི་ཕྱག་རྒྱ་ཡི་ད་ལི། ཁ་སྟོང་ངི་ཨ་རྒྱ་ལོ་ལོ་ཡི་ད་ལི། ལག་སྟོང་ངི་ཕྱག་རྒྱ་འཛིག་འཛིག་ཡི་ད་ལི། སྒོར་མོ་ཁྲ་ལ་ཟིག་ཁྱེར་ཡོང་ངེ་ད་ཞི་མོ་ཐོད་པ་བསྐོར་དགོ་གི་ཟེར་ན། ང་ཨ་མཆོག་སྣ་གི་ནང་ང་མ་སྒོར་ཙག་རི་ཧྲབ་གི་བ་ར་འགྱོ་ནི་རེད་ཟེར་ན་འགྱོ་ནི་མ་རེད་གོ། འོ་ཡ། འདི་ཧ་ར་སེན་ཆི་གི་ལ་ཀ་ནས་ངེད་ཀི་ཞི་མོ་ཀ་ན་མཚོན་ནས་ཡོང་ནི་ཡིན་ན་ར་ད། རྩ་བ་མེད་ནི་ལོག་ལོག་ཟིག་མ་རེད། རྩེ་མོ་མེད་ནི་གཏུམ་གཏུམ་ཟིག་མ་རེད། ཧ་ཕྱོགས་གི་ཧ་ནི་ཟིག་ཡོད་ནི་རེད། མ་ཕྱོགས་གི་ཉེ་རིང་ཟིག་ཡོད་ནི་རེད། ཧ་ཡུར་རྒྱ་མཁར་ནི་ཟིག་ཡོད་ནི་རེད། ཧ་ནི་སྟག་ཚང་ནི་ཟིག་ཡོད་ནི་རེད། རང་ང་ཁྱེད་གཉིས་ཀྱི་འདི་མོ་ཟིག་རིག་ན་ཆོག་གི་འདོད་གོ་ནི་རེད། ངས་ཀ་ཆིབས་ཤིག་གི་ཆོག་གི་འདོད་གོ་ནི་རེད། ངས་ཀ་ཆིབས་རྒྱུག་གི་ནོན་གི་འདོད་གོ་ནི་རེད། ཧོ་ལེ། འདི་ལ་ཀ་ནས་ཁྱེད་གཉིས་ཀྱི་བསམ་བློ་བཞག་གསུམ་12་ཐོངས། བློ་རྩེ་25་ཁོལ། རང་སེམས་བཙོན་ན་བཟུང་བ་འདང་རྒྱོབ། ཤིང་གི་གདན་ན་ཐོང་བ་ཐུག་རྒྱོབ། རང་ལུས་པ་མ་འདབ་ཀྱི་ལ་འདབ་ཆགས་ཤིག་རང་སེམས་གྲུ་གི་ཆ་ལོག་བ་སྐོར་ར་ཞིག་འུ་ཆོ་མཚོན་ནི་ཡིན་ན་སྡེ་བ་གཅིག་གི་མྱི་ཡིན་ནོ། གདོང་བ་གཅིག་གི་མདའ་ཡིན་ནོ། ངས་འདི་ཧར་ལ་རྟ་འདང་རྒྱ་ཡིན་ནི། ཚུར་ལ་གྲོ་འདང་རྒྱབ་ནོ་མ་གཏོགས་གི། ཁྱེད་ཀྱིས་ངེད་ཀ་ཁ་ཙ་ཉ་ཤིག་གི་གཙང་ནི་རེད་ཡ། ཁ་ཙ་ཉ་ལག་གི་གཙང་ནི་རེད་ཡ། བཙུན་ཚོམ་ནི་རྡོ་ཐོག་ཧར་བ་ཡིན་ནི་རེད་ཡ། ཕྱུགས་ཚོམ་ནི་ཕྱི་རི་བ་བཀྲ་ཡིན་ནི་རེད་ཡ། ཁ་མ་བྲེ་མགོ་ཤ་ཡི་ཟེར་ནོ་ཤི། ཡ་འདི་མོ་ཟིག་གི་དོན་དག་སྒྲུབ་གོ་ན། འཇིག་རྟེན་ཁམས་ན་དཔེ་ཡོད་ནི་རེད། ས་ནག་ཐང་ན་ལི་མོ་ནི་རེད། སྔ་ན་ཡོང་ངེ་ད་ལི། རྒད་པོས་རྒད་པོ་སྐད་ཆ་བཤད་ལི། གྲོན་པོས་གྲོན་པོ་སྐེ་རགས་བཅིངས་ངེ་ད་ལི། འདི་མོ་ཟིག་གི་ལོ་རབས་ཟིག་གི་ཐང་ན་ཆི་ག་མི་ཆོག་ནི་རེད། ཧོ་ལེ། ངས་ཀ་མཚོན་ནི་ཡིན་ན། སྟོད་ཀ་ན་དཀར་ཡག་གི་གངས་ཡོད་ནི་ཙང་ཟིག་རེད། ཀ་ནང་ན་གངས་སེང་གི་ཚང་ཡོད་ནི་ཙང་ཟིག་རེད། སྨད་ཀ་ན་རྒྱ་རྫོང་གི་ནགས་ཡོད་ནི་ཙང་ཟིག་རེད། ཀ་ནང་ན་རྒྱ་སྟག་གི་དཔུང་ཡོད་ནི་ཙང་ཟིག་རེད་དྲ་ར། ད་ངས་དེ་རིང་མི་ང་མི་ངོ་མི་བཤད། ཨོ་ལེ། ད་ངི་ར་རྒན་ཚེར་མ་ཧོ་བ་མཛོ་རྒན་གླེ་མ་ཧོ་བ་དོ་ལ་ཞི་མོ་ཕྱིར་ར་སྐྱོ་ཤོག་ཟེར་གོ་ནོ་འདི་ཟིག་གོ་འདི། ངས་ཁྱེད་གཉིས་ཀ་ན་གོར་མོ་ནང་ང་དེ་རིང་གི་དགྲ་ས་མོ་ཡིན་ནི་ཡིན། ད་ཧན་ཆི་གི་ལ་ཀ་ནས་ཞི་མོ་ཐོད་པ་བསྐོར་རྒྱུ་གི་ལ་ཀ་ནས་རྟ་སྐྱོ་རི་ཟིག་ན་ཚོང་མི་གོ། ཤིང་ཐ་རི་ཟིག་ན་གཉིས་མི། ངས་དེ་རིང་ཁ་གང་ནང་གི་ཅིག་ཅུ་ལས་ནི་ངས་བྲེ་གང་ནང་གི་གསར་སྡུག་ཡིན་ནི་ཡིན། ཨོ་ལེ། ད་རུང་བཟོ་ཞི་མོ་ཁྱེད་སོང་ཁྱེད་གཉིས་ཀྱི་ཁ་བཏགས་ཅ་ལ་ཟིག་ཁྱེར་རུང་ན། ང་དཀྱིལ་འཁོར་ར་མེ་སྲིད་ན་སྤྲོ་སང་ངེ་ཟིག་ར་མར་མེ་ལོང་གི་སྐྱོ་ན་འཛུམ་མོ་ལེ་ཟིག་འདུག་གོ་ནི་རེད། དེ་འདུག་ནི་ཨེ་རེད་ཟེར་ན་དེ་འདུག་ནི་མ་རེད། དེ་དགོང་ཉི་མ། ཨོ་ལེ་གསེར་ཐག་ཆ་གྲོགས་པོ་ཁྱེད་ཀྱི་ཞི་མོ་ཕྱིར་ར་སྐྱ་ཡི་མ་འོང་ཐ་ཟིག་རེད། ངས་འདི་མཐོ་སྒོ་གྱོད་གི་སྟེང་ར་ཐང་། དམའ་སྒོ་གྱོང་གི་སྟེང་ར་ཐང་གོ། ཐ་ན་དམར་ཆུང་སྲོག་ག་འབབ་རྒྱུ་ར་ཡོད་ན་ཐང་། འདང་རྒྱག་ཡག་ཤི་རྩིས་འདི་ཡག་ཤི་ད་དམ་ནི་མང་ང་མི་བཤད། ཨོ་ལེ། ཡ་དེར་ཡ་ཞ་ཡི་གཉིས་ཀ་ད་དེ་རིང་ཁྱེད་གཉིས་མཚོན་ན། སྔ་བ་གསུམ་གི་སྔུན་མ་ཡོད་ད་ལི། ནམ་མཁའ་སྤྲིན་གི་ཐོག་མ་ཡོད་ད་ལི། ད་ནམ་མཁའ་བཟང་སྐར་མ་ལག་བཟུང་ཡོད་ད་ལི་ནི་ཡིན་གྱི་ན། ད་དེ་རིང་སྒོ་ཡར་བཞག་ལོག་གི་ཕྱི་ནས་མར་བཞག་ལོག་གི་ན་ནི། དེར་སྒོ་ཁའི་བ་ཡི་གོ་གི་བཙོག་ཡོད་ད་ལི། སེམས་ན་ཡོད་ནོ་བཤད་གོ་གི། རུ་ན་ཡོད་ནོ་སྟོན་གོ་གི། ད་སྤྱིར་གི་བཤད་ལི་སོང་ན་དེ་རིང་ད་ངས་ཀ་མཚོན་ན་ར་མྱི་ལྷག་མྱི་སྟེར་རྒྱུ་མེད་ནོ། ཤ་ལྷག་ཁྱི་འཕེན་རྒྱུ་མེད་ནོ། ཞི་མོ་ཀ་དག་གོ་ཀ་ཡིན་གྱི་ན། ད་ར་རྒན་དུ་པ་ཅན་པོ་འདི་ནང་འཛིན་ཟིག་ཨ་ཉི་ན་ར། སང་རྒན་གྲི་དམག་ཅན་པོ་འདི་བདག་པོ་ཟིག་ཨ་ཉི་ན། མདོ་གཅིག་གི་ཡིན་གྱི་ན་ལྟ་ཚུལ་བསམ་ཚུལ་འདི་བཟུང་ཡོད་ནོ། འདི་བཤད་མི་དགོས་གན་གི་སེམས་ན་ཡོད་ནི་རེད། འདི་འདྲ་མི་དགོས་ཡིག་ཆུང་ངོ་ན་ཡོད་ནི་རེད། རེད་དྲ་ར་ཡིན་གྱི་ན་ད་འདི་ནི་བོད་མི་གནས་དྲ་ནི་མཛོ་མི་ས་དྲ་ནི། འདི་ནི་ད་ལི་ཡིན་གྱི་ན་རང་བློ་དྲ་ན་བཞུ་མི་ལི་ད་ལི་སྙིང་འདོད་ཆ་ན་མཐུན་མི་ལི་ད་ནི། སྟག་ཤ་རའི་རང་བློ་ཟིག་རང་གི་དྲ་ནས་སྨྲ་བོ་མི་རང་སྐྱ་ཟིག་རང་གི་ལས་བཏང་ན། ད་ལྟ་བར་ནང་སྐ་གི་སྤྱི་ཚོགས་འདི་མཚོན་ན་ཆོག་གོ། འདི་ཞ་ཡི་ཟིག་ཧུ་གི་བདེ་སྡུག་དེ་མཚོན་ན་ཆོག་གོ། རྐང་ཐང་ཆུ་ས་ལ་དྲི་གང་ཨ་དང་བརྒྱབ་ན་ར་ད་འདི་དར་གི་ཟིག་ར་དཀར་ཆུང་ཟིག་ཡིན་ནོ་མིན་ནི་འདི་མི་དར་ལྟ་གི་ར་ཆུ་ཟིག་ཡིན་ནི་མ་རེད། འདི་དང་ན་ཡང་ངས་ཀ་ཟོ་མཚོན་ན་ར་དེ་རི་མ་མགོའི་ནང་ན་སྐྱེ་མགོ་ཟིག་ཡོད་ནོ། ཁྱི་ཚང་ནང་ན་སྣག་རི་ཟིག་ཡོད་ནོ། ཨ་དར་གི་བུ་གངས་སྐྱེས་གཡུ་རལ་ལ་མཚོན་ན་ཡིན་གྱི་ན་ད་ཁིར་གི་སེམས་ན་ཡོད་ནོ་ཤ་གོ་ནོ་ཁིར། རེད་དྲ་ར་ད་གང་ཡིན་ན་ར་བུ་མོ་འགྱོ་ས་གནས་ཟིག་ནི་རེད་བ། འདི་འགྱོ་ས་སྒར་ཟིག་ནི་རེད། ད་ང་མཚོན་ན་ར་སྐྱེ་སྐྱེ་གི་མགོ་མ་ཟིག་མ་དྲ་ང་ཤ་ཤ་གི་འཕྲོ་མ་ཟིག་རེད། འདི་དང་ན་ཞ་ཡི་ཁྱི་ཉ་མཚོན་ནས་བཤད་ནི་ཟིག་ཡིན་ན་ར་ད་འུ་ཆོ་སྡེ་བ་འདིའི་ནང་གི་བུ་ཨུ་སྐྱེ་ཟིག་ནི་རྟ་ས་ཟིག་རེད། རྟ་ཨུ་སྐྱེ་ཟིག་ནི་སྲིབ་གདོང་ས་ཟིག་རེད། ཁྱི་ཉ་བུ་རི་བ་ཅན་གཉིས་རེད། རྒྱ་རྡོག་བ་ཅན་གཉིས་རེད། འདི་དང་ན་ཡིན་གྱི་ན་ད་དེ་རིང་ཨོ་ལེ་ཉི་ཡག་སྐར་བཟང་ལོ་ཡག་དུས་བཟང་འདི་མོ་རིགས་འདི་མིག་ད་ལི་དེ་རིང་ཁྱི་ཉ་འདི་ནས་ཐོན་བཏང་ན་ང་རྒད་པོ་མཚོན་ན་དེ་རིང་ངས་ཁྱི་ཉ་གི་ངོ་གསར་རྒྱག་ཐུབ་ནི་མ་རེད། སྐབས་ཤར་བསྐོར་ཐུབ་ནི་མ་རེད། འདི་ལ་ཀ་ནས་ཡིན་གྱི་ན་ད་ངས་ཀ་མཚོན་ནས་བཤད་ནི་ཟིག་ཡིན་ན་ར་འདི་ཧབ་ཤོག་གི་ཧུ་ནི་ཟིག་ཡོད་གི། མ་ཤོག་གི་ཉེ་རིང་ཟིག་ཡོད་གི། འདི་དག་ཐམས་ཅད་ལ་གོ་གི་ཡིད་ལ་གི་ཡིད་ད་ལི་མ་གོ་ཡིད་ལ་བདའ་ཡིན་ན། འདི་མྱི་མང་ས་ན་ཁ་རི། ད་ངས་དེ་རིང་འདི་མོ་མི་ཡིན། འདིའི་རྒྱུ་མཚན་ཆི་ཟིག་གི་ཡིན་ཟེར་ན་དེ་རིང་འུ་ཆོ་ཧུ་གི་སྡེ་བ་གཅིག་གི་ནང་། འདི་ཧུ་གི་ཤ་ཧ་ལི་བལྟས་ན་རིག་ས་ཟིག་རེད། གི་ད་ཡེ་བས་ན་གོ་ས་ཟིག་རེད། ད་འདི་མོ་ཟིག་གི་ནང་ནས་ཡིན་གྱི་ན་ཡང་ཞ་ཡི་གཉིས་ཀྱི་བློ་གང་མོ་རེ་དྲན་ཐང་ན། ད་ཞ་ཡི་གཉིས་ཀྱི་ཁིར་གི་བསམ་ཐོག་གི་རི་མོ་སུབ་གི་མི་འཇུག་ཐབ་ཐོག་གི་འོ་མ་འཕོ་གི་མི་འཇུག་ཨོ་ཡ། འདི་ལ་ཀ་ནས་ཡིན་གྱི་ན་ད་ངས་དེ་རིང་ཁ་དབང་ནང་གི་གཅིག་ཆུ་ལིག་ད་ལི་བྲེ་དབང་ནང་གི་གསར་ཆུ་ལིག་ད་ལི་ངས་རྨ་བུ་མོ་ཐོད་པ་གནས་བསྐོར་ནས་ཕྱི་ཁྱ་ཁྱི་མགོ་ལོ་རྫ་ཡིན་ནས་ངས་ར་ཐང་མིག་ཁ་རུ་ལྷོ་བསྐོར་ནས། འདི་ཁྱེད་ཀྱི་ཞ་ཡི་ཁྱི་ཉ་མཚོན་ན་ར་འདི་མ་བརྗོད་གང་ཀར་སེམས་མ་བཟང་འདི་མ་བུ་རུ་རོ་སྟོད་ནང་ང་དི། འདི་ཧ་རི་སུན་ཆིག་གི་ལ་ཀ་ནས་དེ་ཡང་ཡིན་གྱི་ན་ད་ཁྱེད་གཉིས་ཀྱི་འདི་ནས། དུ་བདུད་རྩི་སྲིད་མ་ཁ་ཧལ་མེད་ནི་དུ་གི་ལ་ཀ་ཁ་དོག་དཀར་རོ་དྲི་ཡ་མེད་ནི་དུ་བཟུང་ད་ལི་འདིའི་སྟེང་འདི་ནས་ཡིན་གྱི་ན་སྒོར་མོ་ཁྲི་ཟིག་ར་13་ཁྱེར་ཡོང་གི། འདི་ཡིན་གྱི་ན་དེ་རིང་རི་རབ་གི་རྩ་མི་ཐུན་ཚེ་གོ་གི། རྒྱ་མཚོ་གི་ཆེ་མི་ཐུན་ཚེ་གོ་གི། འདི་ཧན་ཆེ་ནས་ཡིན་གྱི་ན་ཁྱེད་ད་ཁ་ཉེར་རྟགས་བྱ་གོ་གི། རེ་དྲ་ར་ད་སྤྱིར་གི་འུ་ཟོ་ཧ་གི་ཧམ་ཉི་སྔ་བོ་རང་ཟོ་བཤད་ལི་ཡོང་ནང་འདི་ཧ་བཟང་བུ་མོ་སྟོང་ས་ཟིག་ན་ཀྱོག་བར་དགའ་མར་བསྡད་རྒྱུ་མེད་དི་སྐད་ཆ་འདི་མོ་བཤད་ནི་རེ་དྲ་ར་ང་རྒད་པོ་མཚོན་ན་ངས་དེ་མོ་འདོད་གི་མེད། ང་དེ་མོ་ལྟ་ཚུལ་མེད། ཨོ་ཡ། འདི་དང་ན་ཡིན་གྱི་ན་ངས་དེ་རིང་ཞི་མོ་ཁ་ཉེར་རྟགས་གི་ལ་ཀ་ནས་ངས་འདི་ནང་གི་སྒོར་མོ་3013་ངས་དེ་རིང་བླངས་ནི་ཡིན། དེའི་འཕྲོ་མ་ཡིན་གྱི་ན་ངས་དེ་རིང་ད་ཞ་ཡི་གཉིས་ཀ་ངོ་སྐབས་དང་ངས་དེ་ན་ཡང་ཆོག་ག་གང་ལྟར་ན་ཡིན་གྱི་ན་ངས་འོག་གི་བུ་མོ་རིན་འདྲ་སྲུང་སའི་འདི་ན་ཡིན་གྱི་ན་ང་ས་རི་བ་ཡོང་ནི་མ་རེད། ང་ཐོང་སྐོམ་པ་ཡོང་ནི་མ་རེད། ཡ་འདི་ཧན་ཆེ་ཁག་ཅིག་བཤད་ན་ཞི་མོ་འདི་མཚོན་ན་ར་འདི་ཧ་ནར་རྒྱ་སྟག་འདྲ་འདྲ་ཟིག་གཞུག་གི་སྐྱེ་རིགས་ད་ལི་ཧ་ཡུར་རྒྱ་མཁར་འདྲ་འདྲ་ཟིག་གཞུག་གི་བཏང་ཡོད་ད་ལི། འདི་ཆུ་བསམ་ཟེར་ན་ཁྱིམ་ཚང་ཁྱེད་ཀ་བསམ་མི། འདི་ཆུ་ལམ་ཟེར་ན་སྐྱ་ཡ་ཞི་ལབ་ལོ་མི། འདི་ནས་ད་ལི་བློ་འདི་མོ་རི་དྲན་བཏང་ན། ཡང་དང་བྱ་བ་ཕྱིན་ཆད་བྱ་བཞག་གི་གནས་ནས་འུ་ཆོ་ཧར་འདུག་གི་མྱི་རེད། རྒྱ་མི་གི་ཚིག་རེད། འདི་ལ་ཀ་ནས་ཡིན་ན་ཡང་ཞི་མོ་ཟོ་མཚོན་ན་ར། འདིར་རྒྱ་བཟང་ཁ་ལི་མེད་ནོ་ཆིབས་ཅི་ཡིག་ད་ལི་སྒྲོལ་མ་ཧམ་ཉང་མེད་ནོ་ཆི་ལི་རི་མི་ཡི་སྐྱོ། ཡང་རྒད་པོ་མཚོན་ན་ར་དེ་ཡང་ཁྱེད་ཉ་རི་བ་རི་དོན་རྒྱུ་མཚན་འདི་ཡིན། འདི་ཟིན་ན་མ་གཏོགས་ཡང་གི་སུ་སྐུ་རྒྱ་བོ་ན་དཔེ་ཡོང་ནོ་བསམ་ཐང་ན་ལི་མོ་ནོ་འདི་ཁྱབ་བདག་གི་བུ་ལོ་ཡག་དགོས་ཟེར་གྱི། མགོ་བདག་གི་མྱི་བོ་སྐྱེ་དགོས་ཟེར་གྱི། འདི་ཡིན་གྱི་ན་ཅིག་དངུལ་གི་ཅུ་མ་ཅིག་ཅིག་དགོས་ཟེར་གྱི། གསེར་གི་ཉག་ག་ལོང་ཐོང་དགོས་ཟེར་གྱི། འདི་མོ་གི་ཡིན་གྱི་ན་ད་བར་ན་སྐབས་བཤད་ཚོད་འདི་མོ་ཡོད་གི་ར། ང་རང་གི་མཚོན་ན་ངས་འདི་མོ་བ་གི་འདོད་གི་མེད། ང་དེ་གི་རྒྱུ་ཚུལ་དང་ལྡན་པའི་སྐད་ཟིག་བཀོད་ནས་རང་ཚུལ་དང་ལྡན་པའི་གཏམ་ཟིག་བཤད་ལས། གང་ལྟར་འདི་རུ་བསྡད་ན་འདི་བཟའ་ཚང་འདི་ཁིར་གི་སྐྱིད་སྡུག་རེ་བྱས་ནས་གཅིག་གིས་གཅིག་གོ་ཡིན་གྱི་ན་ཁ་ར་སྐྱིད་མོ་ནང་ང་རེ་འཁོར་རེ་བཟའ་ཚང་བཟའ་ཚང་རེ་ཉན་རྒྱུ་དུ་བཤད་དཀའ་ཅན་ནང་གི་འགངས་ཆེན་ཟིག་རེད། འདི་རྒྱུ་རིན་ཆེན་ནོམ་པ་རྩ་ཆེན་ཟིག་རེད་ཟེར་ནོ་འདི་ཞ་ཡི་གཉིས་ཀ་ཁྱེད་ཉ་མཚོན་ན་ར་སེམས་མ་གཅིག་བཟུང་ཟེར་ནོ། དེའི་ཧ་རི་སུན་ཆེ་ཁག་ཅིག་བཤད་ལས་སོང་ན་དེ་རིགས་ཅི་ཧ་གི་ཉི་ཡག་སྐར་བཟང་ལོ་ཡག་དུས་བཟང་འདི་མོ་ཟིག་གི་ཉིན་དཀར་ཡིན་གྱི་ན་ད་ཞ་ཡི་གཉིས་ཀ་ཧར་འགྱོ་ཟིན་འགྱོ་རེ་ནི་འདི་ཁིར་གི་ཧ་གི་མགོ་བཀྲ་ཤིས་ནས་རྔ་མ་ཕུན་སུམ་ཚོགས་ནས་འདི་མོ་ཟིག་གི་སྟེང་ང་ཡིན་གྱི་ན་ད་འུ་ཅི་འཇོག་ཟིན་ནོ། ད་རྒྱུ་མཚན་དུ་མ་ནི་ཁེ་རེ་མང་ང་བཤད་ཀྱི་མེད་ཡ། ཨོ་རེད་རེད། ཨོ་ཨ་ཁུ་རྒྱལ་མཚན་བཀའ་དྲིན་ཆེ། ད་སྤྱིར་གི་ཡིན་ན་ད་གི་ཨ་ཁུ་ཆེར་སྐྱིད་ཡིན་ན་ཁྱེད་གཉིས་གི་ས་དང་ས་ཟིག་ཡིན་ན་ཡང་མང་ང་ཟིག་བཤད། ད་ལྷག་པར་དུ་ཨ་ཕ་ཆེར་སྐྱིད་ཚོ་མཚོན་ནས་འཇོག་རྒྱུ་ན་ཡང་ཨ་ཁུ་ཙི་གེ་ཟིག་ཐུགས་རྒྱ་འདྲ་བཞེངས་གོ་གི། ཐུགས་ཁག་མེད་གི། སྤྱིར་ཡིན་ན་ཕ་གསུམ་བུ་ཐོག་རེད། བུ་གསུམ་རྡོ་ཐོག་རེད། ད་ས་དང་ས་ཡིན་ན་ཆེ་ཟིག་གི་དུ་མོ་བཤད་ཀྱི་རེད་དྲ་ར། དེ་རིང་ཨ་སྒར་རྒྱལ་མཚན་ཁྱོད་མཚམས་ད་ནས་ལངས་ད་ལེ་ཡིན་གྱི་ན་ད། མཁས་པའི་རང་ཤེས་རྒྱ་ཡི་སྐམ་པོ་རང་འབུར་རྒྱ་ཡི་ད་ལེ་ང་གཉིས་ཀ་ཚིག་ཧ་མ་ནི་འདྲ་ཟིག་ངོ་ཧྲ་ལི་ད་ལེ། ཤ་རི་པ་ནི་འདྲ་ཟིག་ལྷུ་སྒྲིག་ད་ལེ། འདི་ནས་ཡིན་གྱི་ན་ད་འདི་ཡག་ས་དེ་ས་འཇམ་ས་བཞག་ཟིག་ནོ་ངོ་མ་ཅག་ན་བཀའ་དྲིན་ཆེ་ཟེར་ནས་རྒྱུ་མཚན་ད་ཡིན། དེ་ཧན་ཅིག་གི་ནི་ཁ་ཉར་ཐག་ཡིན་ན་ཆོག་གི། ལུས་སྐྱིད་སྡུག་ཡིན་ན་ཆོག་གི། ཞི་མོ་གི་དེ་ནི་མ་འོངས་པའི་བདེ་སྡུག་ལ་སོགས་པ་ཐམས་ཅད་ཀྱི་སྟེང་ནས་ཡང་ཁྱེད་ར་འདི་ན་ཅིག་མང་ང་ཟིག་བཤད་གོ་ནོ། རང་ང་ཟིག་འདེད་གོ་ནོ། འདི་ལ་ཁ་འདི་ནས་ཁྱོད་མཚོན་ནས་འགྱོ་རྒྱུ་ན་ཧོ་སུམ་ཙོ་ན་བཟུང་བའི་འདང་རྒྱབ། ཞིང་ཁར་ཐང་བའང་ཡི་ཐུག་རྒྱབ། ཁྱོད་མཁས་པའི་རང་ཤེས་སྐམ་པོ་རང་འབར་ཡི་བདའ་ལི། འདི་རྩ་མོ་བདེ་མོ་ཡི་བདེ་མོ་ཡང་མོ་ཡི་བདའ་ལི། བརྒྱ་བཤད་ལི་བརྒྱད་བརྒྱད་བཤད་ལི་གཅིག་ག་ལྟ་ལི་བདའ་ལི། ཧར་རྒྱལ་ཧུན་གང་ཨར་འདི་ན་ཡིན་ན་དེ་རིང་ང་གཉིས་མཚོན་ནས་འགྱོ་རྒྱུ་ན་ཁ་སོ་མ་རེད། ལུས་ཚེ་རོ་རེད། ད་ང་གཉིས་ང་འདི་ཡི་དགའ་པོ་གན་གི་གཅིག་ངག་བཏང་ནི་ཡིན་ན། ང་གཉིས་ཀ་ར་ས་གང་ང་སོང་ན་འདི་སོང་ཟེར་ནས། དོན་ཆེན་འགྲུབ་ཟེར་ན་འདི་འགྲུབ་ཟེར་ནས། དུ་ཕྱིར་རྒྱལ་མོའི་ལང་སྤྱོད་ཀྱི་ཡོད་ནི། ནང་དོན་དུམ་ལག་གི་འཛིན་གྱི་ཡོད་ནི། ཧ་ཨ་ཁའི་ངོམ་གྱི་ཡོད་ནི། སེམས་ནར་རྫབ་བཤད་ཀྱི་ཡོད་ནི་ཟེར་ནོ། ངོ་མ་ཅི་ན་རང་ཉིད་མཚོན་ན་ཡ་སྟོད་ཀུ་རུ་རྟ་ཡིན། མ་སྟོད་ཁྱུང་དཀར་མཛོ་ཡིན། ཤར་རྩི་གི་ངོ་འགན་ནི་ཡིན། ལྕགས་རྩི་ཡི་ནང་བབ་ནི་ཡིན། དེའི་ཧན་ཆི་ནས་ཞི་མོ་ཁ་ཉེར་རྟགས་ཡིན་ན་ཆོག་གི། མ་འོངས་པའི་ལས་སྐྱིད་སྡུག་ཡིན་ན་ཆོག་གི། འདི་ལ་སོགས་པ་ལ་ཁ་ནས་ཡང་ཁྱེད་རྩ་མོ་བདེ་མོ་ཡིན་ནོ། འདིའི་སྐྱིད་སྡུག་ལ་སོགས་པ་གི་ལ་ཁ་ནས་ད་ང་རང་རང་བཟང་མཚོན་ནས་འགྱོ་རྒྱུ་ན་ར་ཁྱི་ག་ལ་ཕུར་ཚུགས་ཡིན་ནོ། མི་ཀྱག་ཁྲག་གི་ཁེ་ཡིན་ནོ། གཡག་རྒན་གི་ཀྱག་ཚུལ་ཡིན་ནོ། འབྲང་ཐང་གི་རྩེབ་ཚུལ་ཡིན་ནོ། འདི་ནང་ཀ་གི་ནི་བུ་ལས་ཨ་ཁ་ཁ་སང་ཐོན་གི་ནི་བུ་ལས་བཟུང་སྟེ་ཞི་མོ་མཚོན་ནས་འགྱོ་རྒྱུ་ན། དུ་འདི་བུ་བུ་ཁེ་རུ་ཡིན་གྱི་ན་ཁ་ཡར་སྐྱ་ཡ་ཡིན་ན། འདི་ཟིག་ན་ཡིན་གྱི་ན་སྒོ་ཕྱི་ཁྱིམ་བར་ན་ཞིམ་ཉིད་གི་སྤྱོད་ས་ཟིག་ཡོད་ནི་མ་རེད། ད་སའི་ཁམས་ཁོང་འོ་ན་མཉམ་ཟ་ཡིན་ནི་རེད། ལུས་ཁམས་ཁོང་འོ་ན་མཉམ་ལས་ཡིན་ནི་རེད། སྐྱིད་སྡུག་གི་ཡིན་གྱི་ན་འོ་མ་སྐྱ་གང་ཡིན་ནི་རེད། བདེ་སྡུག་གི་ཁེ་རུ་ཡིན་གྱི་ན་མཉམ་ཁུར་ཡིན་ལ། འདི་ལ་ཁ་འདི་ནི་ང་རང་ཉིད་ལ་མཚོན་ནས་འགྱོ་རྒྱུ་ན་ར་ད་ང་ཆོ་ཁ་ར་ལོག་པ་ཡི་དོ་ན་ར་འཇམ་པ་ཡི་དོ་ནི་རེད། ར་ཁྱིམ་མཚེས་ཡིན་ནི་རེད། ནང་ཧ་ན་ཡིན་ནི་རེད། ད་ཁྱེད་ར་ཤེས་ནི་རེད། ངས་ར་མཁྱེན་ནི་རེད། ཨ་ནི་ག་ཡི་གི་ཤོད་ནི་རེད། དེ་དང་ན་དེ་ལ་ཁ་ཆིན་ཆིན་རྣམས་ལ་གི་སྟེང་ནས་ཞི་མོ་ཁ་སྐྱིད་སྡུག་ལས་བདེ་སྡུག་ལ་ཁེ་ཨ་གོ་ཡང་རང་ཉིད་ཚོ་མཚོན་ནས་འགྱོ་རྒྱུ་ན་གོ་ཁྱག་ཚེ་ཤོད་ཚུལ་ངི་གཉིས་གི་ཡེ་ལ། དེ་རང་ཁྱོད་མཚོན་ནས་འགྱོ་ན་ཡོད་ཚུལ་གོ་ལ་ཁ་ནས་རྩ་མོ་བདེ་མོ་ཡང་མོ་ཡིན་ནོ། ད་བཀའ་དྲིན་ཆེ་ཟེར་ནོ་དེ་ཡིན་ཡ་ད།